ཕྱི་ལོ་2022ལོའི་ཕྱི་ཟླ་10པའི་ཚེས་31ནས་ཕྱི་ཟླ་11ཚེས་1བར་ཉིན་གྲངས་གཉིས་རིང་རྒྱ་གར་བི་ཧར་མངའ་སྡེ་ནང་རྟེན་གཞི་བྱས་པའི་རྒྱལ་པོའི་ཁབ་ཏུ་ཧིན་བོད་མཛའ་འབྲེལ་ཚོགས་པ། India Tibet Friendship Society ཡི་ཚོགས་ཆེན་ཐེངས་དགུ་པ་དེ་བཞིན་རྒྱ་གར་གྱི་བདེ་འཇགས་ཆེད་དུ་བོད་སྲུང་སྐྱོབ་བྱེད་ཅེས་པའི་བརྗོད་གཞིའི་ཐོག་སྐོང་ཚོགས་གནང་འདུག་ཅིང་། ཚོགས་པ་དེ་ཉིད་ཀྱི་སྤྱི་ཁྱབ་དྲུང་ཆེ་སློབ་དཔོན་ཨ་ནནྡ་ཀུ་མར་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Young India must know. ཐེངས་འདིའི་ཚོགས་ཆེན་སྟེང་གཙོ་བོ་རྒྱ་དཀར་ནག་གཉིས་ཀྱི་ཆབ་སྲིད་ཀྱི་འགྱུར་འགྲོས་ལ་གཞིགས་ཏེ། འདས་པའི་ལོ་ངོ་60ལྷག་གི་བོད་དོན་འཐབ་རྩོད་ལ་བསྐྱར་ཞིབ་དང་། ཚོགས་པའི་ངོས་ནས་བོད་དོན་རྒྱབ་སྐྱོར་བྱེད་ཤུགས་ཆེ་རུ་གཏང་རྒྱུ། རྒྱ་གར་གྱི་མི་རབས་གསར་པ་ཚོར་བོད་དོན་གོ་རྟོགས་སྤེལ་ཐབས། ལྷག་པར་དུ་འཕགས་བོད་གཉིས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་ལམ་ཇེ་བཟང་དུ་གཏོང་ཐབས་སོགས་ཀྱི་ཐད་གོ་བསྡུར་གནང་ཡོད་པ་འགྲེལ་བརྗོད་གནང་བྱུང་། སློབ་དཔོན་ཨ་ནནྡ་ཀུ་མར་ལགས་ནི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ནེ་རུ་གཙུག་ལག་སློབ་ཆེན་གྱི་སློབ་དཔོན་གནང་མྱོང་འདུག་པ་མ་ཟད། ཡུན་རིང་བོད་དང་བོད་མིར་ཐུགས་ཁུར་གནང་མཁན་བོད་ཀྱི་གྲོགས་པོ་ཞིག་ཡིན་འདུག་ཅིང་། ཕྱི་ལོ་2012ལོར་རྒྱ་གར་གྱི་ཨམ་ཨཱ་མི་ཆབ་སྲིད་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་གྲས་ཤིག་ཡིན་འདུག་ཡང་སློབ་དཔོན་ཨ་ནནྡ་ཀུ་མར་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་དོན། Secondly, Dalai Lama. ༸གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་སྟེང་རླབས་ཆེན་གྱི་དབུ་ཁྲིད་ཁོ་ན་དེ་ཡིན་པའི་ཁར། ཁོང་གིས་རྒྱུན་དུ་ཐུགས་བརྩེ་བ་ཆེན་པོས་རྒྱལ་སྤྱིའི་མི་མང་ལ་རྒྱ་གར་གྱི་གནའ་བོའི་རིག་གཞུང་དང་དམངས་གཙོའི་ལམ་ལུགས། དེ་བཞིན་ཆོས་ལུགས་མཐུན་འབྲེལ་བཅས་ལ་བསྔགས་བརྗོད་གནང་གི་ཡོད་པ་དེའི་གལ་གནད་དང་རིན་ཐང་ནི་རྒྱ་གར་གྱི་ཤེས་ཡོན་སྡེ་ཁག་དང་གནད་ཡོད་མི་སྣ་ཚོས་མཁྱེན་རྟོགས་དགོས་རྒྱུ་གལ་ཆེ་ཞེས་འགྲེལ་བརྗོད་གནང་བྱུང་། ཐེངས་འདིའི་རྒྱལ་ཡོངས་ཚོགས་ཆེན་དེའི་ནང་རྒྱ་གར་གྱི་མངའ་སྡེ་འདྲ་མིན་ནས་སྐུ་ཚབ་མི་གྲངས་200སྐོར་ཞིག་ལྷན་ཞུགས་གནང་འདུག་པ་མ་ཟད། ཚོགས་ཆེན་དབུ་འབྱེད་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཏེ་ཚོགས་པ་དེ་ཉིད་ཀྱི་གལ་གནད་སྐོར་གསུང་བཤད་གནང་འདུག་གཞི་རྩའི་ཆ་ནས་ཕྱི་ལོ་1959ལོའི་ཕྱི་ཟླ་5པའི་ནང་རྒྱ་གར་རང་བཙན་འཐབ་རྩོད་པ་གྲགས་ཅན་སྐུ་ཞབས་ཇེ་པྲ་ཀཱཤ་ནཱ་ར་ཡན་མཆོག་གི་སྣེ་ཁྲིད་འོག་རྒྱ་གར་ཀོལ་ཀ་ཏ་གྲོང་ཁྱེར་དུ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་ཆེན་འཚོགས་པའི་རྗེས། ཕྱི་ལོ་1960ཙམ་ནས་སྐུ་ཞབས་ཇེ་པྲ་ཀཱཤ་ནཱ་ར་ཡན་མཆོག་དང་སྐུ་ཞབས་རམ་མ་ནོ་ཧར། དེ་བཞིན་སྐུ་ཞབས་ཨ་ཅཱརྱ་ཀིར་པ་ལ་ནི་བཅས་གསུམ་གྱིས་གཙོ་བོ་ཐུགས་འགན་བཞེས་པའི་ཐོག་ནས་བོད་ཀྱི་འཐབ་རྩོད་རྒྱུན་གནས་ཡོང་ཐབས་སླད་ཧིན་བོད་མཛའ་འབྲེལ་ཚོགས་པ། India Tibet Friendship Society ཐོག་མར་གསར་འཛུགས་གནང་འདུག་ཅིང་། དེ་ནས་རིམ་བཞིན་ཚོགས་པ་དེ་རྒྱ་སྐྱེད་དུ་སོང་སྟེ་ད་ལྟའི་ཆར་རྒྱ་གར་གྱི་མངའ་སྡེ་10ཡི་ནང་ཡན་ལག་ཚོགས་པ་100ལྷག་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན།